Welcome back to Deep Platform. Please subscribe. ཉི་མ་ཁ་ཤས་ཅིག་གི་སྔོན་ལ་འཛམ་གླིང་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་སྐབས་སུ་ཚོང་དཔོན་པད་མ་དབང་ཆེན་ལགས་ཀྱིས་དགུང་ལོ་ཁྲུ་78ཀྱི་ཡིག་གཟུགས་གསུམ་ལ་བྱ་དགའ་གནང་བ་རེད། མདོ་སྒང་། ང་ཚོ་མི་ཁ་ཤས་ཤིག་ཐད་གཏོང་ཁང་ནང་ནས་ཁ་བརྡ་བྱེད་དུས་ཨ་ནི་མི་གཅིག་སླེབས་སོང་ཨ། ཁོས་ལབ་ཡ་ལ། ད་པད་མ་དབང་ཆེན་ཁོ་རང་གིས་དེ་འདྲ་བྱས་པ་དེ་སྤྱིར་བཏང་གི་ཡག་པོ་རེད། ཡིན་ན་ཡང་ཁོ་ཚོང་པ་ཅིག་རེད་པ། ཁོ་ཚོང་པ་ཡིན་དུས་ཙམ་པ་ཁོའི་ཀུན་སློང་ག་འདྲ་ཡིན་ན་ཨ་ཡི་ཀུན་སློང་ཡག་པོ་ཡོད་རྒྱུ་མ་རེད་ཟེར་གི་བཟོ་འདྲ། དེ་འདྲ་ལབ་བསྡད་ཀྱི་འདུག་རྣམ་པ་ལྷན་རྒྱས་ལ་ཞུ་ཡ། ང་ཚོ་སྤྱི་ཚོགས་ཀྱི་ཐོག་ལ་ཡ་ཕར་ཚུར་རྩོད་པ་རྒྱག་དུས། ཕར་ཚུར་བགྲོ་གླེང་བྱེད་དུས། མི་གི་ཀུན་སློང་ལ་ཡ་ཚོད་དཔག་བྱེད་བསྡད་དེ་ཡག་པོ་ཁྱོན་ནས་མ་རེད། དེ་ཁོ་རང་སྔོན་ཐོན་གྱི་མི་རིགས་ཅིག་དང་དཔལ་ཡོན་ལྡན་པའི་མི་རིགས་ཅིག་གི་འགྲོ་སྟངས་ཁོ་རང་མ་རེད། ང་ཚོ་མི་ལ་གདེང་འཇོག་བྱེད་དགོས་པ་རེད། མི་ལ་གདེང་འཇོག་བྱེད་དུས་ཙམ་པར་ཡང་མི་ཁོ་རང་གིས་བསྒྲུབས་པའི་ལས་ཀ་བཤད་པའི་སྐད་ཆ་དེ་ག་རང་གི་ཐོག་ནས་གདེང་འཇོག་བྱེད་དགོས་ཀྱི་རེད་མ་གཏོགས་པའི་གི་ད་དེ་གི་རྒྱབ་དེ་བ་ལ་མ་མཐོང་ས་ལ་མ་རིག་ས་ལ་ཡང་ཀུན་སློང་ག་འདྲ་ཡོད་རེད། ཅི་ཅི་བསམ་གི་ཡོད་རེད། ཅི་ཅི་དྲན་གི་ཡོད་རེད་ཟེར་ཡག་གི་བཟོ་འདྲ་བོ་དེ་ང་ཚོ་སུ་གཅིག་གིས་ཚོད་དཔག་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ཙང་དེ་ག་རང་བཞག་ཅིག་ཁོ་རང་གིས་བཤད་པའི་སྐད་ཆ་བསྒྲུབས་པའི་ལས་ཀ་དེ་ག་རང་གི་ཐོག་ནས་ཚོད་དཔག་བྱེད་དགོས་ཀྱི་རེད། སྔོན་མ་ང་ཚོ་ཀྲུང་གོ་རྒྱ་ནག་ལ་ཡ་ཧོང་ཤིན་ཨར་ཁེ་ཁེ་ལས་ཡོད་རེད། ཧོང་ཤིན་ཨར་ཁེ་གི་ཚོང་པ་དེ་ཚོས་ཀྱི་ད་དཔེ་རྒྱ་ནག་གི་ས་ཆ་ལ་ཡ་ས་ཡོམ་གྱི་བཟོ་འདྲ་བོ་ཆུ་ལོག་གི་བཟོ་འདྲ་བོ་ཡོང་དུས་ཁོ་རང་ཚོས་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཞིག་རོགས་པ་བྱེད་མི་མང་པོ་གིས་ལྟ་བསྡད་ཀྱི་ཡོད་རེད་བ། ཨ་ནི་རྗེས་མ་གསར་འགོད་པ་མང་པོ་ཅིག་ཁོ་རང་ཚོའི་ལས་ཀ་དེ་གའི་ཁྱབ་བསྒྲགས་བྱས་པ་རེད། ཁོ་རང་ཚོ་སྤྱན་ཡག་པོ་ཞེ་པོ་འཕྲད་བྱས་ཁོ་རང་ཚོ་གི་ཚོང་དེ་འབར་སོང་བ་རེད། ངས་བསམ་ན་དེ་དཔེ་མི་སྲིད་པ་ཡག་པོ་རེད། རེད་བ། ཁེ་ལས་ཡིན་ནའི་རེད། མི་སྒེར་ཡིན་ནའི་རེད། སོ་སོའི་གི་ངོས་ནས་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ཡ་རོགས་རམ་བྱས། ཞབས་འདེགས་བྱས། ལས་ཀ་ཡག་པོ་སྒྲུབ་ཀྱི་ཡོད་རེད། ད་དེ་གི་རྒྱབ་ལ་ཡ་ཀུན་སློང་ག་འདྲ་ཡོད་མེད་སུ་གཅིག་གིས་ཚོད་དཔག་ཐུབ་ཀྱི་མ་རེད། ལས་ཀ་ཡག་པོ་སྒྲུབ་པ་ལ་བརྟེན་ནས་མི་མང་པོ་ཅིག་ཧ་གོ་འགྲོ་གི་ཡོད་རེད། ཁྱབ་བསྒྲགས་བྱེད་འགྲོ་གི་ཡོད་རེད། ཁྱབ་བསྒྲགས་བྱས་པ་ལ་བརྟེན་ནས་ཁོ་རང་ཚོ་གི་ཚོང་འབར་སོང་བ་རེད། དེ་འགྲིག་གི་འདུག་ག་སྔོན་མ་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ཧན་རྒྱལ་རབས་དེའི་སྐབས་སུ་ལ་ཡ་ཁྲིམས་ཅིག་གཏན་འབེབས་བྱས་པ་རེད། ཁྲིམས་དེ་གི་མིང་ལ་ཡ་ཧྥུ་ཧྥེ་ཛུའེ་ཟེར་གྱི་ཡོད་རེད། དེ་ཁོག་པའི་ནང་ལ་ཡ་ཅི་ཅི་དྲན་གྱི་འདུག་ཟེར་ཡ་ཅིག་མེད་པས། འོ་དེ་འདྲའི་གི་ཁྲིམས་ཅིག་གཏན་འབེབས་བྱས་པ་རེད། ཆབ་སྲིད་པ་དེ་ཚོས་སོ་སོའི་གི་དགྲ་ཁ་གཏད་དེ་གི་ཚར་གཅོད་དགོས་དུས། ད་དེ་གི་ཁྲིམས་ལ་ཁ་གཡར་དགོས་པ་རེད། འོ་ཅི་ཅི་དྲན་གྱི་འདུག་འོ་འདི་གི་རྒྱལ་པོ་བཀྲོངས་ཡག་གི་བསམ་པ་འདུག་ཟེར་ཡག་གི་བཟོ་འདྲ་བོ། འོ་འདི་གི་རྒྱལ་ཁབ་མགོ་རྟིང་སློག་ཡག་གི་ཁོ་རང་གི་ཇུས་བཤམས་གི་འདུག་ཟེར་ཡག་གི་བཟོ་འདྲ་བོ། དྲན་གི་འདུག་དགོངས་གི་འདུག་ཟེར་ཡག་གི་བཟོ་འདྲ་བོ། མི་མང་པོ་ཅིག་ཁྲིམས་ལ་སྦྱར་བ་རེད། མི་མང་པོ་ཅིག་རྩ་མེད་བཏང་བ་རེད། ད་དེང་སང་བོད་ཀྱི་སྤྱི་ཚོགས་ཀྱི་ཐོག་ལ་དེ་འདྲ་ཡོང་གི་འདུག་བ། ཐད་ཀར་མི་གི་སེམས་ལ་ཡ་ཚོད་དཔག་བྱས། མི་གི་ཀུན་སློང་ལ་ཡ་ཚོད་དཔག་བྱས་ཀྱི་མི་ནག་པོ་བཟོ་ཡ། དེང་དུས་དེ་ལ་ཡ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ཡང་སྐད་ཆ་ཚིག་ཁ་ཤས་ཙམ་བཤད་མ་རྒྱུ་རང་གི་འདྲ་ཆགས་སོང་། རྒྱུ་མཚན་ཅི་རེད་ཟེར་ན། དེ་ནས་མདང་ནུབ་དེ་ནས་ཁྱེད་རྣམ་པ་གི་ཡང་ཕལ་ཆེར་ཤེས་ཀྱི་ཡོད་པ་རེད། ད་དེ་ཇ་བཙོང་གཏོང་མཁན་གྱི་དེ་ནས་རྒྱ་ལོ་ཟེར་བ་ཞིག་འདུག་ལ། དེ་གི་དྲ་ཚོམས་ཟེར་ཤོད་ན་རེད། དེ་གི་དེ་ནས་ཐད་གཏོང་ཟིན་ས་ལ་དེ་ནས་སོང་སྟེ། ཁ་བརྡ་འདྲ་ཞིག་བྱས་པ་ཡིན་ལོ། སྤྱིར་བཏང་ནས་དེ་གི་བརྗོད་ཀྱི་དེ་མདང་ནུབ་ཀྱི་སྐབས་སུ་ལ་ཁོ་རང་དང་ང་རང་གི་བར་དུ་ལ་དེ་ནས་སྐད་ཆ་དེ་གི་ལ་སོགས་པ། དེ་ནས་ཕན་ཚུན་ཁ་བརྡ་ཡག་པོ་འདྲ་ཅིག་རེད་དེ་བསམ་བསམ་འདྲ་ཅིག་རེད་བྱུང་རོ། ཁོ་རང་གི་ཡང་བསམ་ཚུལ་དེ་ང་ཧ་གོ་སོང་ར། ང་རང་གི་དེ་ནས་དྲི་བ་བཏོན་དགོས་ཀྱི་དང་། ཡང་ན་ཤེས་དགོས་ཀྱི་ཡང་ཕལ་ཆེར་ཤུགས་ཤུགས་ཙམ་གྱི་ཕར་ཞུས་ཀྱི་ཡོད་རོ། ཡིན་ན་ཡང་དེ་ནས་རྒན་རྒྱ་ལོ་ཡིན་འདྲ་ཞིག་མ་འཚམས་ཏེ། དེ་རིང་ཡང་རྐང་བཙུགས་ནས་དེ་ནས་དེའི་སྐོར་གྱི་བརྗོད་གཞི་དང་ལ་དེ་ནས་ཡང་གསལ་བཤད་འདྲ་ཅིག་བྱས་འདུག་ལ། སྤྱིར་བཏང་གི་ཆ་ནས་དེ་ནས་ཁོ་རང་ཡིད་མ་ཚིམ་སྟེ་གསལ་བཤད་ལ་སོགས་པ་བྱས་ན་ཡང་ཆོག་གི་རེད་དེ། དེ་ནས་རྫུན་ལ་སོགས་པ་བཤད་རུང་གི་མ་རེད། རྫུན་དེ་རྩ་བ་ཉིད་ནས་བཤད་རུང་གི་མ་རེད་བསམ་གི་རེད། སྤྱིར་བཏང་རྒན་རྒྱ་ལོ་འདྲ་ཞིག་ཡིན་ན་དེ་ནས་གུས་པ་རང་གི་འདྲ་ཞིག་ཆ་འཇོག་ན། ག་རེ་ཟེར་གི་རེད། ད་འདྲ་འདྲ་ནང་ནས་མ་འདྲ་ཞིག་རེད་བ། རིག་གནས་ཡིན་ན་རེད། རིག་གནས་སློབ་གསོ་ཡིན་ན་རེད། གང་ལ་གང་འཚམ་ཡོད་མཁན་ཞིག་རེད་བ། འོ་དེ་འདྲ་ཞིག་བརྩི་དགོས་རེད་བ། དེ་འདྲ་ཡིན་ཙང་ཁོ་རང་རྒྱུད་དུ་ལ་ད་ཡོན་ཏན་ཕྲན་བུ་ཞིག་ཡོད་པ་དང་རིག་གནས་འབྲིང་ཙམ་ཞིག་ཡོད་པ་དེ་ལ་ངེད་ཀྱི་གདེང་འཇོག་དང་ཡང་ན་གུས་བཀུར་ཞིག་དགོས་རེད་བ། འོ་དེ་འདྲ་ཞིག་ཡིན། ཁོ་རང་གི་གྲྭ་ཚང་འགྲོ་ནང་དུ་ལ་དེ་ནས་སྐབས་སྐབས་ལ་འགྲོ་དེ་སྐད་ཆ་འདྲ་བཤད་དགོས་པའི་རྒྱུ་མཚན་འདྲ་དེ་དེ་ཡིན་རེད་བ། དེ་འདྲ་ཡིན་ཙང་དུས་ཁོ་རང་གི་རྫུན་ག་རེ་བཤད་སོང་ཟེར་ན། དེ་ནས་ད་མདང་ནུབ་ཀྱི་བརྗོད་གཞི་དེའི་ཐོག་ནས། དེ་ནས་ཅི་ཟེར་གི་རེད། ཀུན་སློང་ལ་དོགས་པ་ཞིག་གི་འདུག་ཟེར་ནས་དེ་ནས་སྐད་ཆ་བཤད་སོང་། དེ་ངོ་མ་རྫུན་རྫུན་ནག་རེད་ད། རྫུན་རྫུན་ནག་རེད་ཟེར་ནས་ཤོད་ཡོད། རྒྱུ་མཚན་ཅི་རེད་ཟེར་ན་གུས་པ་རང་གི་བསམ་ཚུལ་འདྲ་ཞིག་བལྟས་ན། དེ་ནས་ཅི་ཟེར་གི་རེད། དཔེར་ན་ད་དམ་པའི་ལྷ་ཆོས་འདྲ་བོ་ཞིག་ལ་ཆ་མཚོན་ན། དེ་ནས་ཀུན་སློང་ཟེར་བ་དེ་གཙོ་བོ་ཡིན་པ་ཞིག་དང་། དེ་ནས་འཇིག་རྟེན་མི་ཆོས་འདྲ་ཞིག་ལ་མཚོན་ན་དེ། ཅི་ཟེར་གི་རེད། མཇུག་འབྲས་དེ་ལ་གཙོ་བོ་ཡིན་པ། འོ་དེ་འདྲ་ཞིག་གི་ལྟ་བ་དེ་འདྲ་ཞིག་ཡོད་རེད་བ། འོ་ལྟ་བ་དེ་འདྲ་ཞིག་གི་ཐོག་ནས་ཡང་མདང་ནུབ་སྐད་ཆ་དེ་འདྲ་ཞིག་བཤད་པ་ཡིན་ན་ཡང་ཁོ་རང་གི་བཤད་ཚུལ་བལྟས་ན། ངེད་ཀྱི་དེ་ནས་ཅི་ཟེར་གི་རེད། ཝང་ཧུང་ག་གེ་མོ་དང་ཡང་ན་ཚོང་པ་ག་གེ་མོ་ལ། དེ་ནས་ཅི་ཟེར་གི་རེད། གི་ཀུན་སློང་ལ་ངས་དོགས་པ་བྱེད་ཀྱི་འདུག་ཟེར་གྱི་འདུག་དེ་ཀུན་སློང་ལ་རྩ་བ་ཉིད་ནས་དོགས་པ་བྱེད་མ་མྱོང་རེད་བ། དོགས་པ་བྱེད་དགོས་དོན་ཡང་མེད་ཀུན་སློང་ལ་རེད་བ། ཡིན་ན་ཡང་མཇུག་འབྲས་དེ་ངས་དངོས་པོ་ཤེས་པ་ཡིན་རེད་བ། མདང་ནུབ་ཀྱི་གྲོས་ཚོགས་ནང་དུ་ཡང་ཤེས་པ་ཡིན། རྒྱུ་མཚན་ཅི་རེད་ཟེར་ན། ང་རང་གི་དཔེ་ལེན་ཡག་དེ་ཅི་འདྲ་ཞིག་རེད་ཟེར་ན། དཔེར་ན། ཡིག་གཟུགས་ཀྱི་དུས་ཆེན་ཟེར་ཡ་དེ། རིག་གནས་ལ་དགའ་ཞེན་ཡོད་མཁན་དང་། དམིགས་བསལ་གྱི་དེ་ནས་ཡིན་མཁན་དང་ཡིན་ན་ཡང་ན་དེ་ནས་རྒྱ་ཆེར་གྱི་དེ་ནས་བྲིས་པ་རྣམས་ཀྱི་དམིགས་བསལ་གྱི་དུས་ཆེན་ཞིག་རེད་ཟེར་བ། དེ་འདྲ་ཡིན་ཙང་དུས། ཁོང་རྣམ་པ་དེ་ནས་རྒྱ་སྐད་ཐོག་ནས་ཕར་བཤད་རྒྱུ་ན་དེ་ཉིན་མོ་གི་དུས་ཚོད་འདྲ་ཞིག་ཆ་མཚོན་ན་དེ་ནས་དྲུག་བརྗོད་དེ་ཁོང་རྣམ་པ་རེད་ཟེར་བ། དེ་འདྲ་ཡིན་ཙང་དུས་གུས་པ་རང་གི་དཔེ་ཅི་འདྲ་ཞིག་ལེན་པ་ཡིན་ཟེར་ན། དཔེར་ན་མནའ་མ་དང་བག་མ་ཟེར་ནས་དཔེ་ལེན་པ་ཡིན་རེད་བ། རེད་བ། དེ་དང་ད་ནི་ཁོ་རང་གི་བཤད་ཚུལ་དེ་ལ་དེ་ནི་ཁ་ཤས་མ་པ་དེ་སུ་རེད་ཟེར། མ་པ་དེ་དེ་ནི་ཡིག་གཟུགས་ཟེར་བ་དེ་རེད་ཟེར་རེད་བ། མནའ་མ་དེ་སུ་རེད་ཟེར་ན་བྲིས་པ་དེ་ཚོ་རེད་འདུག་བ་རེད་བ། བག་མ་དེ་སུ་རེད་ཟེར་བ་དེ་ཚོ་སྐོར་ལ་དེ་ནི་དངུལ་ཕྲན་བུ་ཙམ་གཏོང་འདུག་མཁན་དེ་ཚོ་རེད་འདུག་རེད་བ། ཡིན་ན་ཡང་ཨ་ཧོ་ཕ་བདེ་ཞབས་བྲོ་ངེས་ཀྱི་ཟེར་ནི། གང་ཞིག་འཁྲབ་སྟོན་ཞིག་ཁྱོད་ན་སྤྱིར་བཏང་གི་སྤྱི་ཚོགས་ཀྱི་ཚོང་ར་ཁག་དེ་ལ་གང་འདྲ་ཅི་འདྲ་ཞིག་འཁྲབ་བསྡད་ན་དེ་ཚོ་ལ་སོགས་པ་ཇུས་གཏོགས་མེད་རེད་བ། ཁོ་རང་ཚོ་གི་ཚོང་རྫས་དེ་ཚོ་ལ་སོགས་པ་ཡང་ཚད་དང་ལྡན་པ་ཁྲོམ་ར་དང་དེ་ནས་མཐུན་པ་གི་དེ་འདྲ་བཙོང་དུ་ཁྱོད་ན་དེ་ཚོ་ལ་སོགས་པ་ཇུས་གཏོགས་ཅི་ཡང་མེད། མི་གི་ཕོར་ལ་དེ་ནས་རྡོག་ལོག་རྒྱག་དགོས་དོན་ཅི་ཡང་མེད་རེད་བ། ཡིན་ན་ཡང་རིག་གནས་ཀྱི་ཁྲོམ་ར་ཁ་ལ་སླེབས་ཡོང་སྟེ། རིག་གནས་ཀྱི་གར་སྟེགས་ཤིག་ཏུ་ལ་སླེབས་ཡོང་སྟེ། དེ་ནས་དེང་སང་གི་དེ་ནས་ཅི་ཟེར་གི་རེད། ཝང་ཧུང་ག་གེ་མོ་དང་ཡང་ན་ཚོང་པ་ག་གེ་མོ་གི་དེ་ནས་མང་པོ་ཞིག་འཁྲབ་སྟོན་བྱེད་འདུག་གི་འདུག་དེ་ལ་དེ་ཙམ་དགའ་པོ་མེད་རེད། དེ་ཚོ་ལ་སོགས་པ་གཙོ་ཕལ་དེ་ཚོ་ལ་སོགས་པ་དབྱེ་བ་ཕྱེ་ཤེས་དགོས་པ་དང་། རང་གི་བྱེད་སྒོ་ཅི་ལ་བྱེད་ན་དེ་རང་གཙོ་བོ་ཡིན་ག་ཕལ་པ་ཡིན་རེད་བ། རང་དཔེར་ན་དེ་ནས་དེ་ཉིན་མོ་དེ་ནས་མནའ་མ་ཡིན་དང་ཡང་ན་དེ་གི་དཔའ་ཉམས་ཤིག་ཡིན་རེད་བ། ཡང་ན་དེ་གི་བག་མ་ཞིག་ཡིན། དེ་ཚོ་ལ་སོགས་པ་རང་རང་སོ་སོ་གི་ཧ་གོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བ། དེ་འདྲ་ཡིན་ཙང་རྒན་རྒྱལ་ལོ་ལགས་ཀྱིས་ཡང་ད་སྤྱིར་བཏང་གི་ཁོ་རང་གིས་ཡང་ད་དེ་ཤེས་དགོས་པའི་དགོས་པ་འདྲ་ཞིག་ཡོད་དེ། དེ་ནི་ཤེས་ཀྱི་ཤེས་ལེ་ཡིན་ས་རེད་བ། དགོས་པ་ངེས་ཅན་འདྲ་ཞིག་ཡོད་དེ། ཡང་ན་གཞན་གྱི་དེ་ནི་ཤེས་རུང་འདྲ་ལས་ཡོད་ནོ་རེད་བ། གང་ལྟར་ཁོ་རང་གིས་དེ་འདྲ་ཤེས་འདུག་སྟེ། དེ་དངོས་གནས་སྤྱིར་བཏང་གི་ནི་ཆ་འཇོག་ན་རྫུན་ཤེས་འདུག་མཁན་ཞིག་གི་མི་ཞིག་རྩ་བ་ཉིད་ནང་ཡིན་སྣང་ཤར་མ་མྱོང་སྟེ། དེ་ནི་མདང་ནུབ་དེ་གི་གྲོས་ཚོགས་ནང་དུ་ཡོད་མཁན་ཚང་མ་ཧ་གོ་བ་རེད། ང་རང་སྐད་ཆ་ཅི་འདྲ་ཞིག་བཤད་དེ་རེད་བ། ངས་གི་ཀུན་སློང་ལ་དོགས་པ་བྱེད་དེ་ཀ་ཡང་ན་མཇུག་འབྲས་དེ་གི་སྐོར་ནས་ང་རང་གི་བསམ་ཚུལ་བཤད་དེ། འོ་དེ་ཚོ་ལ་སོགས་པ། མདང་ནུབ་དེ་གི་གྲོས་ཚོགས་ནང་དང་ཡང་ན་མདང་ནུབ་དེ་གི་ཐད་གཏོང་ནང་དུ་ཡོད་མཁན་གྱི་མི་ཡིན་ན་ཧ་གོ་ས་རེད་ཟེར་བ། ཡིན་ན་ཡང་རྒྱ་ཆེ་གི་མང་ཚོགས་ལ་སོགས་པ་གི་ཡང་ལྟད་མོ་བ་དེ་ཚོ་ལ་སོགས་པ་ཅི་ཧ་གོ་གི་མ་རེད་བ། བོད་པ་ཟེར་བ་དེ་ཧ་ཅང་འུར་སྒྲོག་ཆེན་པོ་རེད། དེ་འདྲ་ཡིན་ས་དུས་ཡང་འུར་སྒྲོག་བྱས་ཏེ། དེང་སང་གི་ད་ཅི་ཟེར་གི་རེད། ད་ཧྲུའུ་ཅུན་ཟེར་བ་མང་པོ་ཅིག་ཤོག་ཡོང་ཡ་འདུག་དེ་འདྲ་ལ་སོགས་པ་དེ་ནས་ང་མི་གཅིག་ལ་གཅིག་ལ་དེ་ནས་ཤོག་ཡོང་གི་ཆི་ཤེས་བསམ་སྟེ་ཕ་ས་ཤིང་འདྲ་ཕྲན་བུ་ཅིག་ཤེས་རྒྱབ་པ་ཡིན་རེད་བ། ས་ཤིང་འདྲ་ཕྲན་བུ་ཅིག་མ་གཞི་རང་བཞིན་འདྲ་ཅིག་ཆགས་འདུག་རེད་བ། འོ་དེ་འདྲ་ཞིག་རེད་ལ། དེ་ནས་ཕལ་ཆེར་ཚར་དུ་ཡོད་ས། ད་སྤྱིར་བཏང་གི་རྒན་ཁོ་རང་གི་བསམ་པ་དེ་ལ་དེ་ནས་ཚོང་པ་ཡི་དེ་ནས་ཚོང་པ་རྣམས་ཀྱི་དེ་ནས་ཅི་ཟེར་གི་རེད། རིག་གནས་པ་ལ་རོགས་སྐྱོར་བྱས། རིག་གནས་པ་གྱིས་དེ་ནས་ཚོང་པ་རྣམས་དེ་ནས་སྣེ་ཁྲིད་བྱས་ཏེ་དེ་ནས་ཁོ་རང་གི་ད་ཅི་ཟེར་གི་རེད། རྒྱ་ཟེར་ན་ལི་ཞང་ཀྲུའུ་ཡི་གི་བསམ་བློ་ཞིག་གཏོང་འདུག་གི་འདུག་ལ། གཏོང་བསམ་ཞིག་གཏོང་འདུག་གི་འདུག་དོན་དངོས་སུ་ཟེར་བ་དེ་འཇིག་རྟེན་འདི་གི་ཆོས་ཉིད་དེ་ཅི་འདྲ་ཞིག་རེད་ཟེར་ན། སེང་གེ་དེ་དེ་ནས་ཆུ་གཡོག་པོ་འགྱུར་སོང་བ་རྐྱང་རྐྱང་རེད། རེད་བ། སེང་གེ་ཆུ་གཡོག་སུ་འགྱུར་སོང་བ་གི་དེ་འདྲ་གི་ཆོས་ཉིད་རྐྱང་རྐྱང་རེད། གང་ཞིག་ཕྱི་ནང་གི་ལོ་རྒྱུས་གང་ཞིག་ལ་ལྟོས་དང་རེད་བ། ཨོ། དེ་འདྲ་ཡིན་ཙང་དེ་ལ་ཡང་ཁྱེད་རང་གི་དེ་ནས་གཏོང་བསམ་དེ་ལ་ཡང་དེ་ནས་དེ་རྨི་ལམ་ཞིག་རེད་ཟེར་ནས་ངས་ཕར་ངོ་སྤྲོད་འདྲ་བོ་ཞིག་ངས་མདང་ནུབ་ཕར་ཞུས་པ་ཡིན་བ་ལ། ཡིན་ན་ཡང་དེ་ནས་དེ་རིང་ཞྭ་མོ་ཅིག་ཚུར་གོན་ཏེ་ངས་ཀྱི་མཇུག་འབྲས་དེ་ལ་བསམ་བློ་མི་གཏོང་སྟེ་དེ་ལ་བསམ་ཚུལ་མི་ཤེས་ཏེ་ཀུན་སློང་ལ་དོགས་པ་བྱེད་ཀྱི་འདུག་ཟེར་བ། ང་ཀུན་སློང་ལ་དོགས་པ་ཡིན་དགོས་དོན་མེད། དེ་ཚོ་ལ་སོགས་དེ་ཚོ་སུ་ཡིན་ན་དེ་ཡིན། ལ་ལ་གི་ཡག་པོ་འཇིགས་པ་རེད་ཟེར་དུས་ལ་ལ་གི་སྡུག་པོ་སྔོན་པོ་རེད་ཟེར་ཏེ་སུ་གཅིག་ལ་ཡང་ཇུས་གཏོགས་བྱེད་ཀྱི་མེད་རེད་བ། དེ་འདྲ་དེ་འདྲ་ཞིག་ཝང་ཧུང་ཞིག་ཁོ་ཐུར་བཞག་གི་ཡོད་རེད་བ། དེ་ཝང་ཧུང་ཝང་ཧུང་རེད་བ། འོ་དེ་འདྲ་ཞིག་རེད། ཝང་ཧུང་ཚོང་པ་རེད། ཝང་ཧུང་ཚོང་པ་རེད། དེ་དེ་རེད། དེ་དེ་ལ་སྤྲང་བོ་མ་བྱེད་འོར་འདོད་ཡག་དེ་དེ་ཚོ་ལ་སོགས་པ་ཅི་ཡོད་གི་མ་རེད། དེ་ཚོ་ལ་སོགས་པ་ང་རང་གི་ནི་མིང་འབོད་གི་མེད། རྒྱུ་མཚན་ཅི་རེད་ཟེར་ན་ཕ་དེ་ཚོ་ལ་སོགས་པ་གི་ཕུའུ་ཐེན་ཀའི་ཏི་གི་དེ་ནི་广告་དེ་གི་གི་ང་ནི་ཕ་སུ་ནས་འདྲ་ཅི་ནས་སོང་རོ། འོ་དེ་འདྲ་ཞིག་རེད། དེ་ནས་དེ་འདྲ་བོ་ཞིག་ཡིན་ད། ད་ཕལ་ཆེར་སྐད་ཆ་འདུས་བསྡད་ཡོད་ས་རེད། དེ་དེ་མ་གཏོགས་གཞན་མང་པོ་ཅི་ཞུ་ཡ་ནི་མི་འདུག་དེ་ནས་རྒན་རྒྱ་ལོ་ལགས་ཁྱེད་རང་གི་སྤྱིར་བཏང་གི་ད་སྤྱི་ཚོགས་ཀྱི་རེད། དོན་མང་པོ་བྱ་བ་མང་པོ་འབྲེལ་བ་མང་པོ་འདྲ་ཞིག་ཡིན་པའི་རྒྱུ་མཚན་གྱི་སྤྱི་ཚོགས་ཀྱི་རེད། ཏོག་ཙམ་དེ་ཚོ་སྐད་ཆ་དེ་ཚོ་ལ་སོགས་པ་བརྗེད་སོང་པ་ཡིན་ག་ཡང་མི་ཤེས་རེད་བ། དེ་འདྲ་ཡིན་ཚ་རེད། བསམ་གཞིག་ཞིབ་ཞིབ་བྱས་ཏེ་རེད་བ། དེ་ནས་སྐད་ཆ་ཤོད་ཟེར་ནས་ཤོད་ཡ་ཡོད། འོ་དེ་ནས་ང་རང་གི་ན་ལྐོག་ཏུ་ལ་ལན་འདོན་མཁན་དེ་འདྲ་ཞིག་མིན་རེད་བ། སྐད་ཆ་ཅི་ཡོད་ན་ཐད་ཀར་ཕར་བཤད་འདོན་མཁན་དེ་འདྲ་ཞིག་ཡིན། དེ་འདྲ་ཡིན་ཚ་དུས་ཁྱེད་རང་གི་དེ་ལྟར་གྱི་དེ་ནས་མདང་ནུབ་ཀྱི་དེ་ནས་ཁ་བརྡ་ཕལ་ཆེར་ཆུ་ཚོད་ཕྱེད་ཀའི་ཙམ་ཅིག་བྱས་པ་ཡིན་དུས་དེ་གི་ཡིད་མ་ཚིམ་སྟེ་དེ་རིང་དངོས་སུ་ལ་ད་དུང་ཡང་དེའི་སྐོར་ནས་ངོ་སྤྲོད་འདྲ་གསར་པ་བྱས་དང་གསལ་བཤད་འདྲ་གསར་པ་ཞིག་བྱེད་འདོད་ཀྱི་འདུག་ད་དུང་དེ་ཙམ་མ་ཟད་དུ་ང་དེ་ལ་ཞྭ་མོ་ཚུར་གཡོགས་ཏེ། འོ་དེ་འདྲ་ཡིན་ཙང་དེ་ལ་ལན་ཞིག་མ་རྒྱག་ན་རེད་ས་མ་རེད་བསམ་གི་ཡ། ཡིན་ན་ཡང་ཁྱེད་ཀྱི་རྒྱུད་དུ་ལ་ཡོད་པ་གི་ཡོན་ཏན་འབྲིང་ཙམ་ཞིག་དང་ཡང་ན་རིག་གནས་འབྲིང་ཙམ་ཞིག་ཡོད་པ་དེ་ལ་ངས་ནམ་ཡང་གུས་བཀུར་བྱེད་ཀྱི་རེད་བ། དེ་ནི་དགག་པ་རྒྱག་དགོས་ས་ན་ཡང་དགག་པ་རྒྱག་གི་རེད། འོ་ད་དེ་འདྲ་ཞིག་རེད་ཟེར་ནས་ཞུ་ཡ་ཡོད་དོ། དེ་ནི་སྤྱིར་བཏང་གི་གོང་དུ་ཞུས་པ་དེ་ནང་བཞིན་གི་འཇིག་རྟེན་འདི་གི་ཆོས་ཉིད་ནང་ལ་ཕལ་ཆེ་བ་དེ་དེ་ནི་སེང་གེ་དེ་དེ་ནི་ཁྱི་གཡོག་པོ་དེ་ནི་གྱུར་སོང་པ་ཕལ་ཆེར་ཤ་སྟག་རེད་ཟེར་བ། འོ་དེ་འདྲ་ཞིག་རེད། དེ་ནས་ད་དེ་འདྲ་ཞིག་གི་ན་ཡ་ད་སེང་གེ་དེ་སུ་ལ་སྤེལ་གི་རེད། ཡ་ཁྱི་ལ་སུ་སྤེལ་གི་རེད། དེ་འདྲ་ཟེར་ད་སེང་གེ་སེང་གེ་ཚོ་ག་ད་ཁྱི་མཐོང་ཡོང་གི་མི་འདུག་ཁྱི་ཁྱི་ཚོ་འདི་ཁྱི་རེད་ཚོ་ཁྱི་མི་འདུག་ཕལ་ཆེར་ད་འདི་ཚོ་ལ་སོགས་པ་འདི་སྟེང་ངས་ད་ཁྱེད་ཀྱི་དང་ཕ་ཁྱི་སྤྱང་མཉམ་འགྲོ་གི་ལམ་འདྲ་ཞིག་ལ་ཡ་རྒྱག་གི་ཡིན་ཟེར་ནས་ཤོད་ཡོད། འོ་ད་འདྲ་དེ་འདྲ་ཞིག་ཡིན་ད་ལ། དེ་ནས་བཀྲ་ཤིས་བདེ་ལེགས། སྐད་དང་ཡི་གེ་གི་རིན་ཐང་དེ་ཚོང་པ་ག་གེ་མོ་ཅིག་གིས་རིན་གོང་མཐོན་པོ་སྤྲད་མ་སྤྲད་དང་། དེ་ནས་གོང་ཚད་མཐོན་པོ་གནས་མ་གནས་འདི་འདྲའི་ཅིག་གི་སྒང་ནས་རྩ་བ་ཉིད་ནས་བཞག་གི་མ་རེད། སྐད་དང་ཡི་གེའི་རིན་ཐང་དེ་སྐད་ཡིག་དེའི་སྟེང་དུ་རིག་གནས་ཕུན་སུམ་ཚོགས་པོ་ཡོད་མེད་སྟེང་ནས་བཞག་གི་རེད། དབྱིན་ཇི་བ་མགོ་སེར་དེ་ཚོ་གིས། ཁོ་ཚོའི་སྐད་དང་ཡི་གེ་དེ་ང་ཚོ་ལ་སྦྱང་ཡས་ཀྱི་རེ་བ་རྒྱག་གི་ཡོད་མ་རེད་ལ། ཁྱོད་ཚོས་ཀྱི་དབྱིན་ཇིའི་སྐད་སྦྱང་རོགས་གྱིས། ཡི་གེ་སྦྱང་རོགས་གྱིས་ཟེར་ནས་འབོད་སྐུལ་འཐེན་གྱི་ཡོད་མ་རེད། ཡང་ན་ཁྱོད་ཚོས་ཀྱི་སྐད་དང་ཡི་གེ་དེ་སྦྱང་རོགས་སུ་ཨུ་ཚུགས་རྒྱབ་ཀྱི་ཡོད་མ་རེད། ཡིན་ན་ཡང་། འཛམ་བུ་གླིང་གི་མི་མང་ཚང་མས་ཀྱི་དབྱིན་ཇི་གི་སྐད་དང་ཡི་གེ་དེ་ལ་དགའ་ཞེན་བྱེད་ཀྱི་ཡོད་ལ། དེ་ལ་དོ་སྣང་བྱེད་ཀྱི་ཡོད་ལ། དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་རིགས་དེའི་གི་སྐད་དང་ཡི་གེ་དེ་འཛམ་བུ་གླིང་ལ་འཕེལ་རྒྱས་དང་ཁྱབ་སྤེལ་ཆེན་པོ་བྱུང་བ་རེད། ལོ་ངོ་400་གི་ནང་ལ། ཡིན་ན་ཡང་འཛམ་བུ་གླིང་གི་མི་མང་ཚང་མས་ཀྱི་དབྱིན་ཇི་གི་སྐད་དང་ཡི་གེ་དེ་སྦྱང་འདོད་བྱེད་ཡས་དང་སློབ་སྦྱོང་བྱེད་འདོད་བྱེད་ཡས་དེ་དབྱིན་ཇིའི་མི་རིགས་ལ་དགའ་དྲགས་ཙང་། ཁོ་ཚོའི་སྐད་ཡིག་ལ་དུང་དྲགས་ཙང་ཡིན་གྱི་ཡོད་མ་རེད། ཁོ་ཚོའི་སྐད་ཡིག་གི་སྟེང་དུ་རིག་གནས་ཕུན་སུམ་ཚོགས་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། རིག་གནས་ཕུན་སུམ་ཚོགས་པོ་དེ་ལ་དམིགས་ནས་ཁོ་ཚོའི་སྐད་དང་ཡི་གེ་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཡང་སྐད་ཡིག་གི་རིན་ཐང་ཟེར་ཡས་དེ་སྒོར་མོ་མང་ཉུང་དང་རིན་གོང་མཐོ་དམན་དང་། སྦྱང་བདེ་ལོས་ཅིག་དང་ཤེས་བདེ་ལོས་ཅིག་གི་སྟེང་ནས་བཞག་གི་ཡོད་མ་རེད། འདིའི་སྐད་ཡིག་གི་སྟེང་དུ་རིག་གནས་ཕུན་སུམ་ཚོགས་པོ་ཡོད་མེད་དེའི་སྟེང་ནས་བཞག་གི་རེད། འདི་ཡིན་དུས་ཡང་འཛམ་བུ་གླིང་གི་ཐོག་ལ་ཡིན་ན་སྐད་ཡིག་གི་སྟེང་ནས་འཕེལ་རྒྱས་ཆེ་ཤོས་དང་འཛམ་བུ་གླིང་གི་སྤྱི་སྐད་འདྲ་བོ་དེ་དབྱིན་ཇི་སྐད་འདྲ་བོ་ཆགས་ཀྱི་ཡོད་རེད། འདི་ཆགས་དགོས་ཡག་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། དབྱིན་ཇི་གི་སྐད་ཡིག་གི་སྟེང་དུ་ཆོས་ལུགས་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཡོད་པ། ཚན་རིག་གི་རིག་གནས་ཕུན་སུམ་ཚོགས་པོ་ཡོད་པ། ཆབ་སྲིད་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཡོད་པ། གང་ལྟར་ཡང་འཛམ་བུ་གླིང་འདིའི་སྟེང་གི་འགྲོ་བ་མིའི་རིགས་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འགྲོ་བ་མིའི་རིགས་ཡོད་ཚད་ཀྱིས་འདིའི་སྐད་ཡིག་ལ་དོ་སྣང་བྱེད་ཀྱི་ཡོད་རེད། Thanks for watching.